རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་དང་པོའི་ཚེས་15་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་འབར་མ་ཟེར་བ་མཱན་མཱ་དེ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་དེའི་ནང་གི་སྔོན་མ་གི་དམངས་གཙོ་རྩོད་གནང་མཁན་གྱི་དཔོན་པོ་ཨང་སན་སུའུ་ཅི་ཞེས་པའི་བུད་མེད་དེ་ཡིན་ན་ལོ་20་བཙོན་ཁང་ནང་བཅུག་རེད་བྱས་བྱས་བཀའ་བཏང་ཤག་རེད་བ། ཁོ་རང་གི་གཞུང་དེ་ཡིན་ན་དམངས་གཙོའི་གི་གཞུང་དེ་དམག་མིས་འདུག་བྱས་ཟིན་བྱས་རེད་བ། ཁོ་རང་གི་གཞུང་དེ་མར་མེད་པ་བཟོས་པ་རེད་བ། བཟོས་བྱས་ཡིན་ན་མོ་རང་བཙོན་ཁང་ནང་བླུགས་པ་རེད་ཟེར། དེ་ཡིན་ན་2021་གི་སྤྱི་ཟླ་2་པ་ནས་བྱས་ད་ལྟ་བར་དུ་ཡིན་ན་ད་ལོ་5་འགྲོ་གི་རེད་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་དམངས་གཙོ་ཚོགས་པས་མོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོས། ཨང་སན་སུའུ་ཅི་ཞེས་པའི་བུད་མེད་དེ་ཆ་མཚོན་པ་ཡིན་ན་མོ་རང་འབར་མ་ནང་ལོགས་ལ་དམངས་གཙོ་སྤེལ་གནང་བྱས་རེད་པ། ལུང་པ་དེ་ཡག་པོ་ཅིག་བཟོ་ཡས་ཀྱི་འབད་བརྩོན་གནང་འདུག་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་དམག་མི་དེ་ཚོ་ཡིན་ན་མོ་རང་གི་གཞུང་དེ་མེད་པ་བཟོས་བྱས་ཁོ་རང་ཚོས་ད་ལྟའི་ཆ་ནས་འབར་མ་ཞེས་པ་དེ་གཞུང་ཟིན་མཁན་དེ་དམག་མི་རེད་པ། མོ་རང་ཆ་མཚོན་པ་ན་སྤྱི་ལོ་1945་ལོའི་སྤྱི་ཟླ་6་པའི་ཚེས་19་ཉིན་མོ་ལ་ཨ་ནི་འབར་མ་ནང་ལོགས་ལ་འཁྲུངས་སྐྱོད་ཅིག་རེད་ཤག་རེད་པ། མོ་རང་གི་དམངས་གཙོ་ཚོགས་ཁག་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། National League Democracy Party ཟེར་འདུག་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་བྱས་ཡོངས་གྲགས་སྐད་གྲགས་ཆེན་པོ་ཞིག་རེད་ཤག་ཟེར་བ། ད་མོ་རང་གི་བྱས་རྗེས་གཙོ་བོ་དེ་ཡིན་ན་འབར་མ་ནང་ལོགས་དམངས་གཙོ་སྤེལ་ཡས་དང་རང་དབང་སྤེལ་རེས་གནང་ཤག་ཟེར། འདས་པའི་དུས་ཡུན་ནང་ལ་ཡིན་ན། འབར་མ་ནང་ལོགས་ལ་མོ་རང་གིས་ལས་འགུལ་མང་པོ་ཞིག་སྤེལ་བྱས་ཡིན་ན། Military rule ཟེར་བ་དམག་མིས་དབང་བསྡུས་པའི་དམར་ཤོག་གི་ད་སྲིད་གཞུང་ཤོར་བ་འོ་འདི་ལ་མཐའ་གཅིག་ཏུ་དགག་པ་བསྐྱོན་གནང་ཤག་རེད་པ། ངོ་རྒོལ་གནང་ཤག་འོ་འདུག་བྱས་ན་སྤྱི་ལོ་1991་ལོ་ལ་མོ་རང་གིས་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད་པ། མོ་རང་གི་རྒྱལ་ཁབ་ཆེད་དུ་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་སྤྱི་ལོ་1991་ལ་མོ་རང་ལ་ཕུལ་གནང་ཤག་ཟེར་བ། དེ་ནས་མོ་རང་ཡིན་ན་ལོ་མང་པོ་ཅིག་ནི་house arrest ཟེར་དུས་བཟང་བཙོན་བཅུག་བཞག་ཞུ་བ། ཁང་པའི་ནང་ལ་བཅུག་བྱས་ཕྱི་ལོགས་འགྲོ་མ་ཆོག་རྒྱུ་དམག་མིས་བལྟས་བསྡད་བཅུག་པ་འོ་འདྲ་ཡང་བྱས་ཤག་2021་གི་སྤྱི་ཟླ་2་པའི་ནང་ལོ་དམག་མི་དངོས་སུ་ཡོངས་གྲགས་བྱས་བྱས་འབར་མ་དེ་འཛིན་བཟུང་ལབ་ར་གཞུང་དེ་ཟིན་བཞག་པ་ར། མོ་རང་ཡིན་ནའི་བཙོན་ཁང་ནང་བཅུག་བྱས་ད་ལོ་5་ཕྱིན་པ་ཟེར་བ། ལོ་5་དེ་ནང་ལ་ཨ་ནི་འབར་མ་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན་མོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོས་ད་ལྟ་འབར་མ་ནང་ལོ་ས་ཆ་ནའེ་ཕི་ཐའོ་ལབ་ཞིག་འདུག་ར་བ། འོ་དེ་གི military prison ཟེར་དུས་དམག་གི་ཨ་ནི་བཙོན་ཁང་དེ་ནང་ལ་བླུགས་བཅུག་བཞག་རེད་ཟེར་གི། རང་གི་ཨ་ནི་དམིགས་བསལ་གྱི་སྤུ་གུ་ཡོད་རེད་པ། དེ་ཚོ་བཙན་བྱོལ་ནང་ཡོད་སྐྱོ་དེ་ཚོས་ཨ་ནི་ཨ་མ་ལགས་ཀྱི་སྐུ་གཟུགས་ལ་སེམས་ཁྲལ་ཞེ་པོ་ཅིག་འདུག་ཟེར་བ། ད་མོ་རང་བསྡད་ཡོད་ན་ཡང་མིན་ན་གྲོངས་ཚར་ཡོད་ན་ག་འདྲ་ཡིན་ན་ཧ་གོ་མི་འདུག་ཁོང་ཚོ་ད་ལྟ་བར་དུ་ཨ་ནི་འབྲེལ་བ་བྱས་བྱས་རག་མ་སོང་བྱས་བྱས་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་ནས་མོ་རང་གི་བུ་ཞིག་འདུག་ར་བ། ཀིམ་ཨེ་རིས་ལབ་ཞིག་འདུག་འོ་དེ་ཁ་སང་གི་ཟླ་བ་འདི་ནང་ལ་ག་རེ་གསུངས་འདུག་ལབ་ཡིན་ན། ཨ་མ་ལགས་དང་འབྲེལ་བ་སྐོར་བྱེད་ཐུབ་མི་འདུག་བཙོན་ཁང་ནང་བཅུག་བཞག་ཡོད་རེད་ཟེར་བ། དམག་གི་བཙོན་ཁང་དེ་ནང་ལ། དམག་མིའི་བཙོན་ཁང་ནང་ལ། བྱས་ཙང་ཨ་ནི་ཨ་མ་ལགས་ད་བསྡད་ཡོད་ན་གྲོངས་ཚར་ཡོད་ན་ཨ་ནི་སེམས་ཁྲལ་ཞེ་པོ་ཅིག་འདུག་གསུངས་ཤག་ཨང་སན་སུའུ་ཅི་ལ་བུ་གཉིས་འདུག་ར། བུ་ཆེ་དེ་མིང་ལ་ག་རེ་ཟེར་འདུག་ལབ། ཨེ་ལེག་ཛན་ཌར་ཨེ་རིག་ཟེར་འདུག་དེ་སྤྱི་ལོ་1973་ལོ་ལ་སྐྱེས་སྐྱོར་ཤག་ར་བ། དེ་ནས་ཀིམ་ཨེ་རིས་ལབ་ཞིག་འདུག་བ། འོ་དེ་ནས་སྤྱི་ལོ་1977་ལོ་ལ་སྐྱེས་སྐྱོར་རེད་ཤག་བུ་ཆུང་བ་དེ་བྱས་ར་བ། བུ་དེ་གཉིས་གཉིས་ཀ་ལོ་ད་ལྟ་བཙན་བྱོལ་ནང་ལོགས་ལ་དབྱིན་ཇི་ལུང་པ་ཡོད་པ་ཡུ་ཀེ་ལ་ཨ་ནི་གཞིས་ཆགས་བྱས་བསྡད་བསྡད་ཡོད་རེད་ས། ཉི་མ་སྤྱི་ལོ་1991་སྐབས་སུ་ཡིན་ན་མོ་རང་ལ་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་ཤིག་ཕུལ་གནང་བའི་ཟེར་བ། ནོ་བེལ་ལྷན་ཚོགས་ནས་ཡིན་ན། དེ་དུས་མོ་རང་ནང་ལ་བཅུག་བཞག་ཡོད་རེད་ས། དམག་མི་དེ་ཚོས་house arrest ཟེར་འདུག་ཨིན་སྐད་ནང་ཞུས་པ་ན། བྱས་ཙང་དེ་དུས་ནོ་བེལ་ཞི་བདེའི་གཟེངས་རྟགས་དེ་དངོས་སུ་ཨ་ནི་བཞེས་ག་ཕེབས་མཁན་དེ་ཡིན་ན་ཨེ་ལེག་ཛན་ཌར་ཨེ་རིས་ལབ་ཞིག་འདུག་ག་མོ་རང་གི་བུ་ཆེ་དེ་ཨ་ནི་བཞེས་ག་ཐེབས་ཡོད་རེད། མོ་རང་དངོས་སུ་ཐེབས་ཐུབ་ཡོད་མ་རེད་ས། དེ་དུས་ད་དེ་རིང་གི་གསར་ཁང་ནང་ཁོ་རང་གི་བུ་ཡོད་ར། ཀིམ་ཨེ་རིས་ལབ་དེ་དབྱིན་ཇི་ལུང་པ་ཡོད་སྐྱོ་དེ་ག་རེ་བཤད་འདུག་ལབ་ཡིན་ན། མོ་རང་གི་ཨ་མ་ལགས་དེ་ད་ལྟའི་ཆ་ནས་གསོན་ཡོད་མེད་དང་གྲོངས་ཡོད་མེད་དང་བསྡད་ཡོད་མེད་དང་ག་འདྲ་ཡོད་མེད། གཟུགས་པོ་བདེ་བོ་ཡིན་མེད་དང་སེམས་ཁམས་བདེ་བོ་ཡིན་མེད་ག་འདྲ་ཡོད་མེད་ཁྱོན་ནས་རང་ད་འདས་པའི་ལོ་5་ནང་ལ་འབྲེལ་བ་ཁོ་རང་བྱུང་མ་སོང་ཟེར་བ། ཨ་མ་ལགས་ལ་ཁྲིམས་རྩོད་པ་ཡོད་རེད། ཡིན་ནའི་ལ་ཁྲིམས་རྩོད་པ་ཡིན་ན་ཨ་མ་ལགས་ཐུག་ཁོ་རང་བཅུག་མི་འདུག་ཟེར་བ། ད་ལྟ་དམག་མི་ཡིས་ད་ཟིན་བསྡད་ཡོད་རེད་བ། འོ་འདུག་བྱས། ཁྲིམས་རྩོད་པ་ཐུག་མ་བཅུག་བྱས་ལོ་2་ཕྱིན་སོང་། བུ་དེ་ཚོ་སེམས་ཁྲལ་ཞེ་པོ་ཅིག་འདུག་བྱས་བྱས་བི་བི་སི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཨ་མ་ལགས་དང་འབྲེལ་བའི། མཱན་མཱར་གྱི་ཨང་སན་སུའུ་ཅི་ཁོ་རང་དང་འབྲེལ་བའི་གསར་འགྱུར་ཞིག་འདུག་དེ་རིང་བི་བི་སི་ནང་ལོགས་ལ། དེ་རིང་ཡང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ག་རེ་འདུག་ལབ་ན། སྲིད་འཛིན་ཁྲོམ་གྱིས་གོ་ལའི་གི་གསར་ཁང་ནང་ག་རེ་གསལ་བསྒྲགས་གནང་འདུག་ལབ་ཡིན་ན། རྒྱལ་ཁབ་75་ལ་ཨ་ནི་ཐོངས་མཆན་ཟེར་མ་རེད། བི་ཛ་སྤྲད་ཡས་དེ་ཡིན་ན་ད་ལྟའི་ཆ་ནས་མཚམས་འཇོག་བཞག་ཡིན། ཨིན་སྐད་ནང་ཞུས་ན་ཧྥི་རི་ཛི་ཟེར་འདུག་ཨ། འོ་དེ་དང་འབྲེལ་བའི་གསར་འགྱུར་གྱི་སྙིང་བསྡུས་འདི་གསན་རོགས་གནང་། དེ་རིང་ཡིན་ན་ཨ་རིའི་གི་US State Department ཟེར་འདུག་མངའ་སྡེ་གི་སྡེ་ཚན་ཞུས་པ། འོ་དེ་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། སྤྱི་ཟླ་དང་པོའི་ཚེས་པ་21་2026་ནས་བྱས་འགོ་བཙུགས་བྱས་ཡིན་ན། ད་ལྟ་Immigrant Visa་ཟེར་འདུག་ག་སྐྱབས་བཅོལ་གནས་སྤོས་མི་སྣའི་གི་བི་ཛ་སྤྲད་ཞུ་མ་རེད་པས། འོ་འདི་ཡིན་ན་རྒྱལ་ཁབ་མི་འདྲ་བ་75་གི་མི་དེ་ཚོ་ལ་གནས་སྐབས་རིང་ག་མཚམས་བཞག་ཡིན་གསུངས་བཞག་རེད་པ། རྒྱལ་ཁབ་75་གི་མི་དེ་ཚོ་གལ་སྲིད་ཨ་རིའི་ནང་ལོགས་ལ་གཏན་འཇགས་བྱས་བསྡད་དགོས་བསམ་པ་ཡིན་ན། ད་Permanent ཟེར་འདུག་ཨ་ནི་Green Card ལབ་དེ་དང་དེ་ཚོ་རག་ཡ་དེ་ཡིན་ན་མཚམས་འཇོག་བྱེད་ཡིན། དེ་ཚོ་སྤྲད་རེད་པ། ཡིན་ནའི་ལས་གནས་སྤོས་ཀྱི་མི་སྣ་མིན་པ་བྱས། Immigration ཟེར་བ་འདི་མིན་པ་བྱས། ཨ་ནི་བི་ཛ་Non-Immigrant Visa ཟེར་འདུག་བ། ད་སློབ་ཕྲུག་བྱས། ཡུལ་སྐོར་སྤྲོ་འཆམ་པ་བྱས། ཚོང་སྒང་ལ་སླེབས་འདུག་བ། དེ་ཚོ་ཡིན་ན་ཨ་ནི་ཁོང་ཚོ་ལ་དམ་དྲག་བྱེད་ཀྱི་རེད་ཟེར། ཡིན་ནའི་ལས་སྤྲད་ཀྱི་རེད་ལབ་དེ། ཨ་རིའི་གི་གཞུང་གིས་རེད་པ། སྲིད་ཇུས་གསར་པ་དེ་འདྲ་ཅིག་བཟོ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ནི་མི་མང་པོ་ཅིག་གནས་སྤོས་བྱས་བྱས་ཡིན་ན་གཞུང་ལ་བསྙེས་བསྡད་ཞུ་བ། Public Welfare ན་ཟེར་འདུག་མི་སེར་གཞན་པ་དེ་ཚོ་ལས་ཀ་བྱས་བྱས་ཨ་ནི་དངུལ་རག་རྒྱུ་ཁྲལ་སྤྲད་རྒྱུ་འདི་ཨ་ནི་མི་མང་དེ་ཚོ་ལ་གཞུང་རྩ་ནས་ཟ་བསྡད་བྱས་འདུག་ལས་ཀ་མ་བྱས་བསྡད་བསྡད་ཡོད་ས་རེད་པ། འོ་དེ་ཚོ་ལ་ཨ་ནི་Government rely on government welfare or benefits ཟེར་འདུག་ཨ་རིའི་གི་གཞུང་གི་ཨ་ནི་ཐོབ་ཐང་དེ་ཚོར་བསྙེས་བྱས་སོ་སོའི་ངོས་ནས་དཀའ་ལས་མ་བརྒྱབ་བྱས་བསྡད་ཙང་ཡིན་ན། ཨ་རིའི་གི་གཞུང་གིས་ད་ལྟའི་ངོས་ནས་རྒྱལ་ཁབ་75་མི་དེ་ཚོ་ད་གནས་སྤོས་བྱས་ཡོད་རེད་པ། འོ་འདི་མཚམས་འཇོག་བྱེད་ཀྱི་ཡིན་ལབ་ཤག་རྒྱལ་ཁབ་75་དེ་ཚོ་ག་གི་ག་རེད་འདུག་ལབ་ཡིན་ན། མདོར་བསྡུས་ཞུས་པ་ཡིན་ན་ཨ་ཧྥི་རི་ཀ། ཨེ་ཤི་ཡ་ལུང་པ་མང་པོ་ཞིག་འདུག་རེད་པ། ཨ་ནི་Middle East དཀྱིལ་ཤར་གྱི་ལུང་པ་བྱས། ཡུ་རོབ་བྱས། ལེ་ཏིན་ཨ་མེ་རི་ཀ་བྱས། ཀེ་རི་པིན་ལབ་བྱས་ར། སོ་མ་ལི་ཡ་ལབ། ར་ཤི་ཡ་བྱས། ཨི་རན། ཨབ་གྷ་ནི་སི་ཐན། བྷི་རི་ཛིལ། ནའི་ཇི་རི་ཡ། ཨི་རག། ཨི་ཇིབ། ཐའི་ལེན། ཡ་མེན། པ་ཀི་སི་ཐན། བང་ལ་དེ་ཤི། ནེ་པཱལ། མཱན་མཱ། ཀམ་བོ་ཌི་ཡ། ཧ་ཏི། སི་རི་ཡ་ལབ་དེ་ཚོ་མང་པོ་ཞིག་འདུག་ཨ་ནི་རྒྱ་གར་དེ་ཡིན་ན་ད་ལྟའི་ཆ་ནས་དེ་ཐོ་གཞུང་ནང་ཡོད་མ་རེད་ས། So Indian citizens apply for immigrant visa are not directly impacted by the suspension ས། ད་ལྟའི་ཆ་ནས་ན་Times of India ལ་ནང་ལོགས་ཀྱི་གསར་ཁང་ནང་མཉམ་སྤྱོད་བྱས་པ་ཡིན་ན། རྒྱ་གར་དེ་ཚོ་ད་ད་ལྟའི་གི་ཐོ་གཞུང་འདི་ནང་མི་འདུག་ལབ་བསྡད་ཤག་རེད་པ། ཨ་ནི་རྒྱལ་ཁབ་75་ཡོད་རེད་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་བྱས་ཙང་རྡོག་རྡོག་དེ་ཡིན་ན་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་ད་དེ་ཚོ་བཀག་ཡོད་མ་རེད་ས། ད་Immigrant Visa ལབ་འདུག Immigrant Visa chance རྒྱབ་བྱས་ཡིན་ནའི་འདྲ། Family Reunite ཟེར་འདུག་ནང་མི་མཉམ་འཛོམས་བྱས་ཡིན་ནའི་འདྲ། དེ་འདྲས་འཐེན་ཡོད་ས་རེད་པ། འོ་འདི་བཀག་སྡོམ་བྱས་ཤག་ལུང་པ་75་ནང་ལ། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་ག་རེ་འདུག་ཞུས་པ་ན། ནཱ་ས་ལབ་ཞུས་པ། ད་ལྟ་བར་སྣང་ལ་འགྲོ་ཡས་ཀྱི་ཚོགས་པ་ཞིག་མེད་པས། ཚོགས་པ་འདིའི་ནང་ལོགས་ལ་ནམ་རྒྱུན་ཚན་རིག་པ་དེ་འདྲས་མེ་ཤུགས་འཕུར་མདེལ་ནང་ལ་ཕྱིན་བྱས་ཡིན་ན་གནམ་ལ་ཨ་ནི་སློབ་སྦྱོང་བྱེད་གར་འགྲོ་གི་འདུག་ཉམས་ཞིབ་བྱེད་གར་འགྲོ། འོ་དེ་འདྲས་ཀྱི་མི་བཞི་ཡིན་ན་གནམ་ལ་ཕྱིན་བྱས་རེད་པ། ད་བར་སྣང་གཞན་པར་ཕྱིན་བྱས་ན་ཚ་ཚབས་ཆེན་ཞིག་ན་བསྡད་ཤག་ཟེར་བ། ན་ཚ་ཚབས་ཆེན་ཞིག་ན་བའི་རྐྱེན་བྱས་ཡིན་ན་ཁོང་ཚོ་ཚུར་རང་ཅག་Earth ཟེར་བ། འཛམ་གླིང་ང་ཚོ་བསྡད་ས་འདི་ལ་ཚུར་ལོག་སླེབས་རེད་བྱས་བྱས་ཡིན་ན། ན་ཚ་དེ་ཡིན་ནའི་ལས་གསལ་བཤད་ཚང་མ་བྱེད་ཀྱི་མི་འདུག་ཡིན་ནའི་ལས་ཁོང་ཚོ་ལ་ཚབས་ཆེན་ཞིག་ཕོག་བསྡད་ཤག་གཟུགས་པོ་བདེ་པོ་མེད་པ་བྱས་རེད་པ། འོ་དེ་འདྲ་གི་གནས་ཚུལ་ཞིག་འདུག་འདི་གསན་རོགས་གནང་། སྤྱི་ཟླ་དང་པོའི་ཚེས་པ་14་གི་ཉིན་མོ་དེ་ལ་ཡིན་ན་ནཱ་ས་ལབ་ཀྱི་ད་ལྟ་ISS ལབ་ཞིག་འདུག་རེད་པ། མེ་ཤུགས་འཕུར་མདེལ་སོགས་རེད་དེ། ནམ་མཁའ་གཞན་པ་ལ་ས་ཆ་གཞན་པ་ལ་འགྲོ་མཁན་གྱི་འོ་དེ་ཚོའི་ནང་ལ་མི་བཞི་ཡིན་ན་ཧང་སང་གི་ན་བ་རེད་ས། ན་བྱས་རྐྱེན་བྱས་ཡིན་ན་ཁོང་ཚོའི་ད་ནམ་རྒྱུན་གྱི་བར་སྣང་ལ་འགྲོ་དུས་ཙམ་པ་ལས་ཀ་མང་པོ་བྱེད་དགོས་ར། ཉམས་ཞིབ་བྱས་ད་བརྟག་དཔྱད་བྱས་ད་འོ་དེ་ཚོ་མ་འཕྲོད་བྱས་རེད་པ། གཟུགས་པོ་མ་འཕྲོད་པའི་རྐྱེན་བྱས་ཡིན་ན་ཁོང་ཚོ་ཚུར་རང་ཅག་ལོག་དགོས་ཁེལ་བ་རེད་ཟེར་བ། འོ་འདི་ཆ་མཚོན་པ་ཡིན་ན་ནཱ་ས་ཞེས་པ་འདི་ད་ད་ལྟ་བར་དུ་བར་སྣང་གཞན་པ་ལ་ཕྱིན་བྱས་སློབ་སྦྱོང་བྱས་འདི་བྱས་མི་མང་པོ་ཞེ་པོ་ཅིག་བཏང་ཡོད་རེད་པ། ཨ་ནི་ད་ད་ལྟའི་བཏང་མཁན་གྱི་མི་དེ་ཚོ་ན་བྱས་ཚུར་ལོག་པ་དེ་ཐེངས་དང་པོ་ཆགས་བསྡད་ཤག་འོ་འདི་ཨ་ནི་འཛམ་གླིང་ནང་ཡང་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཤག་རེད་པ། ད་ཁོང་ཚོའི་གི་ཨ་ནི་crew member ཟེར་བ་འདི་ནང་ལས་ཀ་བྱེད་མཁན་གྱི་ན་ཚ་དེ་ཚོ་ག་རེ་ཡིན་མིན་དེ་རྒྱལ་སྤྱིའི་གི་གསར་ཁང་ནང་གང་ཡང་བཤད་མི་འདུག་ཡིན་ནའི་ལས་འདི་སྒེར་གྱི་གནས་ཚུལ་རེད་ལབ་ཀྱི་འདུག་ཡིན་ནའི་ལས་ཁོང་ཚོ་ཡིན་ན་ན་ཚ་ཚབས་ཆེན་ཅིག་ན་བྱས་མ་འཕྲོད་བྱས་ཚུར་ལོག་སླེབས་པ་རེད། ནཱ་ས་ཞེས་པ་འདི་གི་ལས་ཀ་བྱེད་མཁན་ཁ་ཤས་ཤིག་མིང་ག་རེ་བྲིས་འདུག་ལབ་ན་ཛེ་ན་ཁར་མན་ལབ་ཞིག་འདུག་མའིག་ཧྥེང་ཀི་ལབ་ཞིག་འདུག་དེ་ནས་ཉི་ཧོང་ནས་ཡིན་པའི་ཀི་མི་ཡ་ཡུ་ལབ་ཞིག་འདུག་ཨུ་རུ་སུ་ནས་ཡིན་པའི་ཨོ་ལེག་པར་ཐ་ནོ་ནས་ཞིག་འདུག་རེད་པ། ཁོང་ཚོ་བཞི་ན་བྱས་མ་འཕྲོད་བྱས་ཚུར་ལོག་སླེབས་རེད་ས། ཁོང་ཚོ་བཞི་ཡིན་ན་མཉམ་དུ་མར་འཛམ་བུ་གླིང་ལ་ལོག་སླེབས་རེད་ས། འཛམ་བུ་གླིང་གཞན་པ་ནས་རེད་པ། ཚུར་ལོག་སླེབས་ཚར་བ་ཡིན་ན་ནཱ་ས་ཡོད་རེད་པ། ད་ཁོ་རང་ཚོའི་ལས་ཁུངས་ནས་ཡིན་ན་ཁོང་ཚོ་ལ་སྨན་བཅོས་ཧང་སང་ཡག་པོ་བྱེད་ཀྱི་རེད་ལབ་དེ། དངོས་གནས་བྱས་པ་ཡིན་ན་སྤྱི་ཟླ་2་པ་གི་ཟླ་དཀྱིལ་ཟེར་མ་རེད་པས། འོ་འདི་བར་དུ་ཕ་གི་གོ་ལ་གཞན་པ་ན་བསྡད་ཀྱི་འདི་རེད་ས། སློབ་སྦྱོང་བྱས་བྱས་རེད་པ། ཡིན་ནའི་ལས་ད་ད་ལྟ་གཟུགས་པོ་མ་འཕྲོད་པའི་རྐྱེན་བྱས་ཡིན་ན་ཚུར་ལོག་དགོས་ཁེལ་བ་རེད། འོ་འདི་ཟླ་བ་གཅིག་ཙམ་ཉུང་བསྡད་པ་རེད་ས། གཟུགས་པོ་ན་བའི་རྐྱེན་བྱས་ཡིན་ན། ཁོ་ཚོའི་འཆར་གཞི་བྱས་པ་ཡིན་ན་ད་གོ་ལ་གཞན་པ་ལ་ཕྱིན་བྱས་དུག་ལོག་ཅིག་གོན་བྱས་གོ་ལ་གཞན་པ་ལ་གོམ་པ་བརྒྱབ་བྱས་འགྲོ་ཡ་བྱས་པ་བརྟག་དཔྱད་བྱས་མང་པོ་ཅིག་ཡོད་རེད་ས། འཆར་གཞི་ནང་ཡིན་ན། འོ་འདུག་བྱས་ཡིན་ན་ད་ལྟ་ད་ནཱ་ས་ལས་དེ་ལོ་25འི་ནང་ལོགས་ལ་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ནད་པ་ཆགས་བྱས་ཚུར་ལོག་སླེབས་པ་དེ་ཐེངས་དང་པོ་ཅིག་ཆགས་བསྡད་ཡོད་རེད། ནཱ་ས་ལས་ཞུ་དོ་འོ་འདི་ག་རེ་འདུག་ལབ་ཡིན་ན་ད་ལྟ་ཨ་རིའི་གི་བར་སྣང་གི་ལས་ཁུངས་ཅིག་རེད་ཤག་ནཱ་ས་ཞེས་པ་དེ་ཡིན་ན་སྤྱི་ལོ་1958ལོའི་སྤྱི་ཟླ་6པའི་ཚེས་29འི་ཉིན་མོ་དེ་ནས་ཨ་ནི་གསར་འཛུགས་ཤིག་གནང་བཞག་རེད་པ། འོ་ནས་སྤྱི་ལོ་1958ཀྱི་སྤྱི་ཟླ་10པའི་ཚེས་1གི་ཉིན་མོ་དེ་ཨ་ནི་བར་སྣང་ལ་འགྲོ་ཡ་བྱས་པ་འོ་འདི་འགོ་བཙུགས་བཞག་དངོས་སུ་རེད་པ། ཚོགས་པ་བརྗོད་མ་རེད་པས། ནཱ་ས་ནང་ལོགས་ལ་གནམ་ལ་འགྲོ་མཁན་དེ་ལ་ག་རེ་ཟེར་འདུག་ལབ་ན་International Space Station ISS ཟེར་རེད་པ། རྒྱལ་སྤྱིའི་གི་མཁའ་དབྱིངས་ས་ཚིགས་ཟེར་ཁོ་ཚོའི་མིང་འདྲ་ཞིག་བཏགས་བཞག་ནཱ་ས་ལས་དེ་ད་ལྟ་བར་དུ་བཙུགས་བྱས་རེད་པ། ད་སྤྱི་ལོ་1958ནས་བྱས་ན། ཟླ་དཀར་ལ་ཕྱིན་ཡོད་རེད་ས། མུན་ཟེར་བ། དེ་ནས་མཱར་སི་ལ་ཞུ་དོ། འོ་འདི་གོ་ལ་གཞན་པའི་ནང་ལ་མང་པོ་ཅིག་ཐེངས་མ་མང་པོ་འགྲོ་ཚར་བ་རེད་ས། སློབ་སྦྱོང་བྱེད་ག་རེད་པ། དེ་ནས་ཁོ་ཚོ་ཡིན་ན་Space Telescope ཟེར་དོ། རྒྱང་ཤེལ་ཞུ་དོ། གོ་ལ་ནང་ལྟ་ཡ་ཡོད་རྒྱུ་དེ་འདྲས་བཟོས་ཡོད་རེད་ས། དེ་ནས་མང་པོ་ཞིག་འདུག་ར། པི་ལེ་ནེཊ་ལས་ད་སི་ཊར་སི་ལས་བྷི་ལེག་ཧོལ་ལས་ད་མང་པོ་ཅིག་བཟོས་ཤག་རེད་པ། ཨ་ནི་ནས་ཡིན་ན་ཁོ་རང་ཚོས་ཀྱི་ཨ་ནི་གོ་ལའི་གི་གནམ་གཤིས་ག་འདྲའི་འགྱུར་བ་འགྲོ་གི་མེད་དེ་ཚོའི་ཁ་བརྟག་དཔྱད་བྱས་བྱས། ཨ་ནི་Nature Disaster ཟེར་དུས་འབྱུང་བའི་གི་གནོད་འཚེ་ག་འདྲ་ག་འདྲ་བྱུང་གི་མེད་ད་དེ་ཚོའི་ཁ་སློབ་སྦྱོང་བྱེད་དགོས་རེད་ཟེར་བ། བར་སྣང་སྒང་ལ་ད་ཚན་རིག་བཟོ་རིག་པ་ཡོད་རེད་པ། ཚན་རིག་དང་དེ་ཚོ་ཚང་མ་ལོ་བརྟག་དཔྱད་བྱས་བྱས་ཡིན་ན་སློབ་སྦྱོང་ཧང་སང་མང་པོ་བྱེད་བསྡད་ཤག་ནཱ་ས་ཞེས་པ་དེ། ནཱ་ས་ཞེས་པ་དེ་ཁོང་ཚོ་ག་རེ་སྐད་གྲགས་ཆེན་པོ་ཆགས་འདུག་ལབ་ཡིན་ན་ཨེ་པོ་ལོ་མི་ཤུན་ལས་ཞུ་དུར་བ། འོ་དེ་ཡིན་ན་སྤྱི་ལོ་1969ལོ་ལ་མི་དང་མི་དངོས་གནས་ཁོ་རང་ཨ་ནི་ཟླ་དཀར་ནང་འགྲོ་ཐུབ་ཡ་དེ་ཐེངས་དང་པོ་ཆགས་བསྡད་ཤག་ར། དབྱིན་སྐད་ནང་ཞུས་ན་First Humans on the Moon། འོ་དེ་ཡིན་ན་ཨ་རིའི་གི་མི་དེ་ཚོ་ཟླ་དཀར་ནང་འགྲོ་ཡ་དེ་གོ་ལའི་ནང་ཐེངས་དང་པོ་ཆགས་བསྡད་ཤག་ཟེར་བ། དེ་ནས་Space Shuttle Program ལས་ད་སི་པེ་སི་ད་བར་སྣང་གཞན་པ་ནང་འགྲོ་བྱས་ཨ་ནི་འདུག་སློབ་སྦྱོང་བྱས་ད། ཨ་ནི་ད་ལྟ་བར་དུ་ཡིན་ན་ནཱ་ས་ལས་དེ་བཙུགས་བྱས་ཡིན་ན་ཁྱད་ཆོས་ཟེར་བའི་གོ་ལ་ལ་ཕན་ཐོགས་ཡིན་ན་གོང་དུ་ཞུས་ཚར་ནང་བཞིན་གནམ་གཤིས་སྔོན་བརྡ་དང་ཨ་ནི་འབྱུང་བའི་གནོད་འཚེ་ག་འདྲ་བྱུང་ཡོད་མེད་དང་དེ་ཚོ་ལྟ་ཡ་བྱས། དེ་ནས་སེ་ཊ་ལའིཊ་ལས་ཞུ་དུ་བ་འོ་འདི་བྱས། དེ་ནས་GPS ང་ཚོ་ས་ཆ་གཞན་པ་ཞིག་འགྲོ་དུས་ལྟ་ཡ་ཞུ་མི་འདོད་ས་བཀྲ་དང་དེ་ཚོ་བྱས། དེ་ནས་ཀོ་མུ་ནི་ཀེ་ཤན་ང་ཚོ་ཁ་པར་བཏང་ཡ་དང་དེ་ཚོ་བྱས། ཨ་ནི་གནམ་གཤིས་ཀྱི་འགྱུར་ལྡོག་འགྲོ་ཡ་དང་དེ་ཚོ་ལྟ་ཡ་ལ་ཨ་ནི་ཧང་སང་གི་ཚན་རིག་དང་བཟོ་རིག་པའི་སྒང་ལ་ཨ་ནི་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཡོད་རེད་ཟེར་བ། འོ་འདྲ་ཨ་ནི་ནཱ་ས་ཞེས་པ་དེ་ཚན་རིག་དང་འབྲེལ་བའི་ཨ་ནི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ག་རེ་འདུག་ལབ་ཡིན་ན་ཁ་སང་སྲིད་འཛིན་ཁྲོམ་གྱིས་ཡིན་ན་གྷི་རིན་ལན་ཞེས་པ་དེ་ཨ་རིའི་གི་མངའ་ཁོངས་སུ་གཅིག་བསྡད་ན་ཏག་ཏག་རེད་ཟེར་བ། ཁ་ཆེ་ལ་ཨ་རི་ཡིན་ན་སྲུང་སྐྱོབ་བྱས་མ་ཟད་དེ་ནང་བཞིན་གྱི་གོ་ལ་ཁྱོན་ཡོངས་ལ་ཕན་ནུས་ཆེན་པོ་ཞིག་སྒྲུབ་ཐུབ་ཡ་གི་ལས་ཀ་མང་པོ་ཞིག་བྱེད་ཐུབ་ས་རེད། གྷི་རིན་ལན་དེ་ཆ་མཚོན་པ་ཡིན་ན། ཡིན་ནའི་ལས་ཌེན་མཱག་གིས་ཡིན་ན་འདི་བདག་དབང་ཅན་གྱི་རྒྱལ་ཁབ་ཅིག་རེད་ཟེར་ཏེ་ཁྱོན་ནས་རང་བཙོང་ཡ་མེད་ལབ་སོང་ང་། ལབ་དུས་ཙམ་པ་ཡིན་ན་ད་ད་ལྟ་ག་རེ་བྱས་འདུག་ལབ་ཡིན་ན་ཨ་རིའི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་ཞེས་པ་བརྗོད་པ་འོ་འདི་ཨ་ནི་འདི་ན་འདི་དང་ཨ་ནི་ཨ་རིའི་གི་མངའ་སྡེའི་དྲུང་ཆེ་སྐུ་ཞབས་མར་ཁོ་རུ་བི་ཡོ་ལགས་ཡོད་པ་ཁོ་གཉིས་གཉིས་ཀྱིས་ཨ་ནི་ཌེན་མཱག་གི་ཕྱི་འབྲེལ་གྱི་བཀའ་བློན་ཡོད་རེད་པ། ཁོང་གི་མཚན་ལ་ལཱར་སི་ལོ་ཀི་ར་མུ་སིན་ལབ་ཞུ་འདུག་ཁོང་ཚོ་གདན་འདྲེན་ཞུས་ཤག་ཟེར་བ། ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་བྱས་ཡིན་ན་ཨ་ནི་ཌེན་མཱག་དང་ཨ་ནི་གྷི་རིན་ལན་དེ་གཉིས་གཉིས་བར་དུ་གི་གནད་དོན་ཞིག་ཡོད་རེད་པ། འོ་འདི་སྒང་ལ་བཀའ་མོལ་གནང་ཤག་རེད་པ། བཀའ་མོལ་གནང་བྱས་ཡིན་ན་གྷི་རིན་ལན་དེ་ད་ལྟའི་ཆ་ནས་ཨུ་རུ་སུ་དང་རྒྱ་ནག་གིས་བཙན་འཛུལ་བྱེད་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ཡོད་རེད། ག་རེ་བྱས་ལབ་ཡིན་ན་གོ་ལའི་གི་གནམ་གཤིས་ཆེན་པོ་འགྱུར་བ་ཆེན་པོ་ཞིག་འགྲོ་དུས་ཙམ་པ་འཁྱག་པ་ཚང་མ་བཞུར་བྱས་ཨ་ནི་རྒྱ་མིའི་གི་གྲུ་གཟིངས་དང་ཨུ་རུ་སུ་གི་གྲུ་གཟིངས་དེ་ཚོ་དེ་མགྱོགས་པོ་མགྱོགས་པོ་སླེབས་ཐུབ་ཡས་ཡོད་རྒྱུ་ཆགས་བྱས་ན་མཐའ་སྐོར་བྱས་བསྡད་ཡོད་རེད། བྱས་ཙང་ཨ་ནི་གྷི་རིན་ལན་དེ་ཨ་ནི་ཨ་རིའི་གི་མངའ་ཁོངས་སུ་བསྡད་པ་ཡིན་ན་ཨ་ནི་སྲུང་སྐྱོབ་བྱས་དང་འདི་ནང་ལོགས་ལ་དམག་གི་ས་ཚིགས་འདི་བཙུགས་ཡས་བྱས་རེད་པ། ཨ་ནི་ཁོང་ཚོ་ཡིན་ན་སྲུང་སྐྱོབ་བྱེད་ཐུབ་རེད། གྷི་རིན་ལན་ཌེན་མཱག་ཟེར་བ་ཌེན་མཱག་གིས་ཨ་ནི་གྷི་རིན་ལན་སྲུང་སྐྱོབ་བྱེད་ཐུབ་མ་རེད་ལབ་འདུག་ག་ལབ་བྱས་ཡིན་ན་ཨ་ནི་ཌེན་མཱག་གི་ཌེ་ནིཤ་ཟེར་འདུག་ག་ཁོང་ཚོའི་གི་ཨ་ནི་ཕྱི་འབྲེལ་གྱི་བཀའ་བློན་དེ་ཕ་གི་ཕོ་བྲང་དཀར་པོར་ཐད་བྱས་ཨ་ནི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་དང་ཨ་ནི་ཨ་རིའི་གི་མངའ་སྡེའི་དྲུང་ཆེ་སྐུ་ཞབས་མར་ཁོ་རུ་བི་ཡོ་ལགས་ཁོ་གཉིས་གཉིས་མཇལ་འཕྲད་གནང་བྱས་ཡིན་ན་ཁོང་ཚོས་ཕོ་བྲང་དཀར་པོའི་གི་གནད་དོན་དེ་ལ་མཐའ་གཅིག་ཏུ་དགག་པ་ཡོད། ཁས་ཁུར་ལེན་མེད་ཞེས་གསུངས་བཞག་རེད་པ། ཌེན་མཱག་གི་མངའ་ཁོངས་རེད། གྷི་རིན་ལན་ཞེས་པ་དེ་དེ་བདག་དབང་ཅན་གྱི་རྒྱལ་ཁབ་རེད། བཙོང་ཡ་མ་རེད་ཞེས་བྱས་མཐའ་གཅིག་ཏུ་དགག་པ་བསྐྱོན་བཞག་ཌེན་མཱག་གི་ཕྱི་འབྲེལ་བློན་ཆེན་གྱིས་ག་རེ་གསུངས་འདུག་ལབ་ཡིན་ན་གྷི་རིན་ལན་དེ་ཡིན་ན་ཌེན་མཱག་གི་ཆ་ཤས་ཅིག་རེད་པ། བདག་དབང་ཅན་གྱི་རྒྱལ་ཁབ་ཅིག་རེད། དེ་ལ་གུས་ཞབས་བྱེད་དགོས་རེད་ཟེར་བ། བཙོང་ཡ་དང་འདི་ཁྱོན་ནས་མ་རེད་ཅེས་གསུངས་བཞག་དེ་ལས་ཟེར་བ། བཙོང་ཡས་བྱུང་མ་རེད་པ། ད་གྷི་རིན་ལན་དེ་ཨ་རིའི་གི་མངའ་ཁོངས་དེ་འདི་སྒང་ལ་ཨ་ནི་གྲོས་མོལ་དེ་ཡག་པོ་བྱུང་ཡོད་མ་རེད། ཡིན་ནའི་ལས་ཚོང་འབྲེལ་སྒང་ལ་ཡོད་རེད་པ། ལས་ཀའི་སྒང་ལ་མཉམ་འབྲེལ་བྱས་ཏེ་གྲོས་མཐུན་དེ་ཡག་པོ་ཅིག་བྱུང་བ་རེད་ཟེར། གྲོས་མཐུན་དེ་ག་རེ་འདུག་ལབ་ཡིན་ན། གྷི་རིན་ལན་གྱི་བདེ་འཇགས་སྒང་ལ་ཅིག་ཨ་རིས་ལྟ་རྟོག་བྱས་ཅིག་བྱས་ནས་ཀོ་པོ་རེ་ཤན་ཟེར་བ། ཌེན་མཱག་དང་ཨ་རི་བར་དུ་གི་འབྲེལ་ལམ་བཞག་ཡ་བྱུང་མ་རེད་པས། ཚོང་སྒང་ལ་འོང་འདི་སྒང་ལ་སྐད་ཆ་ཡག་པོ་ཅིག་བཤད་ཡོད་རེད། གྲོས་མོལ་ཡག་པོ་བཞག་ཐུབ་རེད་ཟེར། ཌེན་མཱག་གིས་ག་རེ་ཐག་བཅད་འདུག་ལབ་ཡིན་ན། ད་ལྟ་གྷི་རིན་ལན་ཞེས་པ་འདི་གི་ས་ཆ་འདི་སྒང་ལ་དམག་མི་མང་ཙམ་བཞག་ཡ་བྱས་རེད་པ། དེ་ནས་ཨར་ཊིག་ཨོ་ཤན་ཟེར་བ་ཨར་ཊིག་རྒྱ་མཚོའི་སྒང་ལ་ཡིན་ནའི་ལས་མཚོ་དམག་མང་པོ་བཀྲམ་ཡ་བྱས། ག་ཅི་ལབ་ན་ད་ལྟ་ཌེན་མཱག་ཞེས་པ་དེ་ནེ་ཊོ་ཞེས་པའི་ཨ་ནི་ཚོགས་མི་ཅིག་རེད་ཟེར་བ། བྱས་ཙང་ཁོ་རང་ཚོ་ཡིན་ན་ཁོ་རང་ཚོའི་ལུང་པ་ལ་སྲུང་སྐྱོབ་བྱེད་ཐུབ་ཡོད། ཨ་རིར་བཙོང་གི་མེད་གསུངས་ཤག་ད་ལྟ་རང་ཆུ་ཚོད་2་སྔོན་ལ་སྲིད་འཛིན་ཁྲོམ་གྱིས་ཕོ་བྲང་དཀར་པོ་ནས་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ཨི་རན་ནང་ལོགས་ལ་གཞུང་ལ་ངོ་རྒོལ་བྱེད་མཁན་དེ་ཚོ་བསད་དེ་མཚམས་བཞག་ཤག་བྱས་རྗེས་རྒྱལ་སྤྱིའི་གི་གསར་ཁང་ནང་ཁོ་རང་གིས་གསལ་བསྒྲགས་གནང་སོང་ཟེར་བ། ད་དེ་ཚོ་མེད་ན་ཨི་རན་གྱི་ནང་ལོགས་ལ་ཨ་ནི་མི་དེ་ཚོ་ལ་གཏམ་བཟང་ཆེན་པོ་ཞིག་རེད་པ། དེ་ནང་བཞིན་གྱི་ད་ཁ་སང་ལོ་26་བྱེད་ཀྱོག་གི་བུ་ཞིག་འདུག་འོང་དེ་བསད་རེད་ལབ་བརྗོད་པ། མི་དེ་ཚོ་འོང་དེ་ཚོ་ཚང་མ་ལོ་མཚམས་བཞག་པ་རེད་ཟེར། བསད་ཚང་མ་ལོ། ནས་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་འདྲ་མང་པོ་ཞིག་འདུག་ཁོང་ཚོས་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་བར་དུ་ཨི་རན་ནང་ལོགས་ལ་གཞུང་ལ་ངོ་རྒོལ་གནང་མཁན་གྱི་ཨ་ནི་དཔའ་བོ་དཔའ་མོ་དེ་ཚོ་2400་ཙམ་ཅིག་བསད་ཚར་བ་རེད་ཟེར་བ། ཨི་རན་གཞུང་གིས། ནས་ད་དུང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཨི་རན་ནང་ལོགས་ལ་རྒྱལ་ནང་ནས་རྒྱལ་སྤྱིར་འཕུར་ཡས་ཀྱི་གནམ་གྲུ་འདྲ་ཡོད་རེད་པ། དེ་ཚོ་ཚང་མས་མཚམས་བཞག་ཡོད་རེད། འཕུར་སྐྱོད་བྱེད་ཐུབ་ཀྱི་མ་རེད་ཟེར། དེ་ནང་བཞིན་དབྱིན་ཇི་ལུང་པའི་ཕྱི་དྲིལ་བློན་ཆེན་གྱིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་ཐེ་རན་ལ་ཨི་རན་གྱི་རྒྱལ་ས་ཆེ་ཤོས་དེའི་ནང་ལོགས་ལ་དབྱིན་ཇི་ལུང་པའི་གཞུང་ཚབ་ཡོད་ཟེར་བ། British Embassy། དེ་ཡིན་ནའི་ད་ལྟའི་ཆ་ནས་temporary closed། གནས་སྐབས་རིང་ག་སྒོ་བརྒྱབ་ཡོད་བྱས་རྗེས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་རྒྱ་གར་གྱི་གཞུང་གིས་རེད་པ། ཨི་རན་ནང་ལོགས་ཡོད་པའི་རྒྱ་གར་གྱི་མི་དེ་ཚོ་ཡིན་ན། ག་འདྲ་མོ་ག་འདྲ་བྱས་པ་ཡིན་ནའི་ལ་ཨི་རན་ནང་ལོགས་ནས་མར་ཐོན་ཐུབ་པ་བྱེད་ལབ་བསྡད་ཤག་རེད་པ། གསར་ཁང་ནང་ལ་ལུང་པ་ནང་ལོགས་ལ་ཐབས་ཤེས་ག་འདྲ་ཞིག་བཏང་པ་ཡིན་ནའི་ལམ་ཁ་ག་འདྲ་བྱས་ནའི་ལ་ཨི་རན་ནས་མར་ཐོན། རྒྱ་གར་གྱི་མི་སེར་དེ་ཚོ་ལ་རྒྱ་གར་གཞུང་གིས་དེ་འདྲས་ཅིག་གསལ་བསྒྲགས་ཤིག་གནང་ཤག་དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ཡིན་ནའི་ལས་ད་ལྟ་ཡོང་སུ་ཡོད་ཞུ་བ། ལྷོ་ཀོ་རི་ཡ་གི་སྔོན་མ་གི་སྲིད་བློན་ཞུ་བ་སྲིད་འཛིན་ཇུང་ཨུན་དེ་ནི་རྒན་འཁོགས་ཞེ་པོ་ཅིག་ཆགས་པའི་པར་དང་བརྙན་ཐུང་མཐོང་ཡ་འདུག་ཟེར་བ། ད་ཁོ་རང་ཆ་མཚོན་པ་ཡིན་ན་སྔོན་མ་སྲིད་འཛིན་བྱས་ཡིན་ན་དབང་ཐང་ཆེན་པོ་བྱས་རེད་པ། རྒྱལ་ཁབ་ཅིག་གི་དཔོན་པོ་མཐོ་ཤོས་ཅིག་ཡིན་དུས་ཙམ་པ་ཞེ་པོ་ཅིག་རེད་པ། ད་ད་ལྟའི་ཆ་ནས་ཡིན་ན་བཙོན་པ་ཆགས་བྱས་འདི་ག་ལ་མི་མང་དེ་ཚོས་སྲོག་ཁྲིམས་བཅད་ཡོད་རེད། ཛ་དྲག་གི་དམག་དེ་བཏང་བ་རེད་པ། ཨིན་སྐད་ནང་ཞུས་ན་martial law ཞེས་པ་དེ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁོང་གིས་ཨ་ནི་ནོར་འཁྲུལ་ཁྱོན་རང་བྱས་མེད་ཟེར་བ། ཁོ་རང་གིས་martial law ལས་ཛ་དྲག་གི་དམག་དེ་བཏང་ཡ་ཡིན། བཏང་ཡ་གི་རྒྱུ་མཚན་དེ་ཡིན་ན། ཨ་ནི་ཁོ་རང་གི་རྒྱལ་ཁབ་ཀྱི་དང་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་སྲུང་སྐྱོབ་བྱེད་ཆེད་དུ་བཏང་པ་ཡིན། མ་གཞི་ཁོ་རང་གིས་ད་ལྟ་བར་དུ་མི་ཚེ་ནང་ལ་རེད་པ། རྒྱལ་ཁབ་དེའི་ཆེད་དུ་བློས་གཏོང་བྱས་ཡོད་ཟེར་བ། ལེགས་སྐྱེས་ཕུལ་ཡོད། ནོར་འཁྲུལ་ཁྱོན་ནས་རང་བྱས་མེད། ཁོ་རང་ལ་སྲོག་ཁྲིམས་བཅད་རེད་ལབ་ཞུ་བ། འོང་དེ་ཡིན་ན་ད་ཐལ་དྲགས་ཤག་བྱས་བྱས་ཨ་ནི་ཁོ་རང་གིས་སྐད་ཤུགས་ཆེན་པོའི་ཐོག་ནས་ཨ་ནི་ཁྲིམས་ཁང་ནང་ལོགས་འདུག་བྱས་ནས་འགྲེལ་བཤད་སྐྱོན་གྱི་འདུག་ཟེར་བ། ཁོ་རང་ཧང་སང་གི་རྒན་འཁོགས་ཆགས་ཤག་ཟླ་བ་ཁ་ཤས་ཤིག་ནང་མ་མཐོང་པའི་རྗེས་ལ་ཅིག་མཐོང་དུས་ཙམ་པས་ཧང་སང་ཧོན་འཐོར་ཡ་རེད་འདུག་ག་ཁྲིམས་ཁང་ནང་ཁོང་གིས་མུ་མཐུད་ག་རེ་གསུངས་སོང་ལབ་ཡིན་ན། ཁོ་རང་གི་བྱ་སྤྱོད་སྦྱོར་བ་འོང་དེ་ནི་ལྷོ་ཀོ་རི་ཡ་གི་རང་དབང་ཆེད་ཞི་བདེ་ལོག་རེད། ཨ་ནི་བདེ་འཇགས་ཆེད་དུ་ཡིན་ན་ཨ་ནི་སྲུང་སྐྱོབ་བྱེད་ཆེད་དུ་གནང་པ་ཡིན་གསུངས་བསྡད་ཤག་རེད་པ། ཡོང་སུ་ཡོད་ཁོ་རང་ད་ཁྲིམས་ཁང་ནང་འདུག་བྱས་ནས་ཐུག་བསྡད་དུས་ཙམ་པ་ཨ་ནི་ཁྲིམས་དཔོན་པས་ད་སྲོག་ཁྲིམས་བཅད་དེའི་སྒང་ལ་བཤད་པའི་རྗེས་ལ་ཨ་ནི་ཁོ་རང་ཧང་སང་བྱས་འདར་སིག་ཧོར་རྒྱག་བསྡད་ཤག་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་གཟིམ་འཇག་སྤྲོ་པོ་གནང་གོ། གཉིད་སྐྱིད་རྨི་ལམ་བཟང་། ཚེ་རིང་ནད་མེད། ཅི་བསམ་དོན་འགྲུབ་ཡོང་བ་ཤོག་ཤོག་ག་ལེ་ཤོག་ཨ།